ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་9པའི་ཚེས་17ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་ལྟའི་ད་ཁ་སང་ཚེས་16གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་ད་ག་ཟེར་དེ་ད་ཡུཀ་རེན་ལྷོ་ཡི་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་དཔེར་ན་ད་ཁ་སང་ར་ཤི་ཡ་དེར་ད་ཅིག་ད་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་གཅིག་ཙམ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་18ཙམ་བས་ད་ཅིག་རྨས་སྐྱོན་དེར་བཏང་ཡོད་དེ་རེད། གང་ལྟར་པའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་ཙམ་མ་ཡིན་པ་ད་གང་ལྟར་ཁ་སང་ད་ར་ཤི་ཡ་དེར་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ལ་ད་ཅིག་གཏོར་སྐྱོན་ཞིག་གང་ལྟར་ཅིག་ཡོད་རེད། ད་དེ་གི་གཏོར་སྐྱོན་དེ་ད་ས་ཁུལ་ག་ལ་ད་ཅིག་ཛ་ཕོ་རི་ཤི་འདྲ་ལ་ཆ་མཚོན་པ་ན་ད་ཕལ་ཆེར་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་གཏོར་སྐྱོན་ཤུགས་ཆེ་ཤོས་ལ་བརྩི་ཡ་དེ་འདྲ་གང་ལྟར་པའི་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱ་བ། ད་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡའི་ངོས་ནས་ག་ལ་ད་ཅིག་ཡུཀ་རེན་ཤར་གྱི་ཡུཀ་རེན་ས་ཁུལ་ཌོ་ནེ་སི་དང་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་རྒྱུ་དེར་ད་ཡུཀ་རེན་ས་ཁུལ་དེ་འདྲ་སུ་མི་དང་ཧར་ཀི་ཐུ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ཡུཀ་རེན་ལྷོ་ཡི་དེར་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་ཚོ་ནང་ད་དེ་ཚོ་ཅིག་གཏོར་སྐྱོན་ཤུགས་ཆེ་རུ་བཏང་ཡང་གང་ལྟར་དེ་ཚོ་ཕྱོགས་ནས་གང་ལྟར་ད་ཅིག་ཁོ་ཚོ་ངོས་ནས་ད་ཅིག་ད་གང་ལྟར་དམག་སྤྱི་གསར་པ་རེ་སྟེང་ཆ་གང་ལྟར་ཕེབས་ན་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་དེ་རེད། གང་ལྟར་པའི་ཐབས་ཤེས་བྱེད་ཀྱི་མེད་རེད་བསམ། དེ་རེད་ད་ཅིག་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་ཡང་ད་ཁ་སང་ཚེས་16ཉིན་ཚོ་ལ་ར་ཤི་ཡའི་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡ་ལ་དེ་རེད་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་ཙམ་མ་ཡིན་པ་ད་དེའི་སྔོན་ད་ག་རང་ནི་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་བྱས་ན་ད་ཡུཀ་རེན་ས་ཁུལ་ཛ་ཕོ་རི་ཤི་ཡའི་ནང་ལ་ག་ལ་ད་ཅིག་ཡོད་རྒྱུ་དེ་རེད་ད་ཅིག་གྲོང་གསེབ་ཚོ་ལ་ཅིག་ར་ཤི་ཡའི་དམག་མི་ནས་ཟ་ཚར་བའི་དེ་རེད། གང་ལྟར་པའི་གསལ་བསྒྲགས་དེ་འདྲ་བྱས་འདུག་འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ད་ལྟ་ཚེ་ལ་ད་ར་ཤི་ཡའི་ངོས་ག་ལ་ད་ཅིག་ཡུཀ་རེན་ལྷོ་ཤར་ཕྱོགས་ཡང་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་དེ་རེད། གང་ལྟར་པའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཙམ་མ་ཡིན་པ་ད་དུང་དེ་ད་ཁ་སང་ཚེས་16ཉིན་ཚོ་ལ་ད་ར་ཤི་ཡའི་ག་ལ་ད་ཅིག་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་15ཕལ་ཆེར་16དེ་འདྲ་ཅིག་ནང་ལ་གང་ལྟར་ཡིན་ས། ད་གང་ལྟར་དེ་འདྲའི་སྐབས་སུ་ད་ར་ཤི་ཡའི་ངོས་ནས་ཨ་ནི་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཁུལ་སུ་མི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ད་གེ་སི་གི་དེ་རེད་ད་ཅིག་ལྟེ་གནས་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ཞིག་བཏང་ཡོད་དེ་རེད། གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས། དམིགས་སུ་བཀར་བྱས་ད་དེ་དཔེར་ན་གེ་སི་ལྟེ་གནས་འདྲ་བོ་ཆ་མཚོན་པ་ན་ད་དེ་དང་དུ་ཁ་གསལ་དེ་ད་ཡུཀ་རེན་གྱི་ས་ཁུལ་སུ་མི་ནང་ལ་ཡོད་རྒྱུ་དེ་ད་ཅིག་ཡུཀ་རེན་གྱི་དམག་མི་ལ་གང་ལྟར་པའི་ད་ཅིག་གེ་སི་བཏང་ཉེན་མ་གང་ལྟར་ཁོང་ཚོ་ལ་པའི་ད་ཅིག་གང་ལྟར་ཁོང་ཚོས་བེད་སྤྱོད་བྱས་དེ་རེད། གང་ལྟར་ཅིག་གེ་སི་འདྲ་བོ་ཡིན་པའི་དེ་རེད། ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཡོད། ད་ནི་ངའི་གནས་ཚུལ་དེ་འདྲ་བོ་ཅིག་གཏོར་ཡོད་མེད་དེ་འདྲ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཅིག་ད་འདི་ག་རེ་ཟེར་ན་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་འདྲ་ཡང་པའི་གསལ་བསྒྲགས་བྱས་ཙམ་ཞིག་མ་གཏོགས་དེ་འདྲ་ཚུར་ཕྱོགས་དེ་ལ་ཨ་ནི་ཡུཀ་རེན་ངོས་ནས་དེ་འདྲ་ད་ཅིག་གཏོར་སྐྱོན་དེར་བཏང་ཡོད་པའི་གང་ལྟར་ཅིག་ཁས་ལེན་གྱི་གསལ་བསྒྲགས་དེ་འདྲ་གལ་ཅིག་བྱེད་ཀྱི་མི་འདུག་དེ་འདྲ་སོང་ཙང་ད་དེ་ཚོ་སྐོར་ལ་དང་དུ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་གང་ལྟར་ག་རེ་ཡིན་ན་མིན་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་ག་ལ་ད་ཅིག་ད་ཡུཀ་རེན་དེར་ད་ཅིག་གྲོང་ཁྱེར་ཆེ་ཁག་སོགས་གཏོར་སྐྱོན་བཏང་ཅིག་རེད། དེ་ཙམ་མ་ཡིན་པ་ད་གང་ལྟར་དམག་སྤྱི་ནང་ལ་ད་ད་ལྟ་ཟེར་ལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་རྒྱུ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད། ད་འདི་གི་གསལ་བོ་ཡིན་པ་དེ་ག་འདྲ་རེད་ཟེར་ན་ད་འདི་ད་ལྟ་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ན། ད་འདི་ད་ལྟ་ཁ་སང་ག་རེ་ཟེར་དེ། སྤྱི་ཟླ་9པ་དེ་གང་ལྟར་ཅིག་སླེབས་པ་ནས་བཟུང་བྱས་ད་ད་ལྟ་བར་དེ་རིང་ཚེས་17རེད། ད་གང་ལྟར་དེ་རིང་ཚེས་17བར་དུ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་ག་ལ་ད་ཅིག་མི་མེད་གནམ་གྲུ་དང་ཨ་ནི་མེ་ཤུགས་འཕུར་མདའ་དང་བསྡོམས་ཕལ་ཆེར་ད་དཔེར་ན་མི་མེད་གནམ་གྲུ་3500ཨ་ནི་དེ་གི་མཉམ་དུ་མེ་ཤུགས་འཕུར་མདའ་དེ་ར་ད་ཅིག་མེ་ཤུགས་འཕུར་མདའ་ཡང་དེར་མཚོན་ཆ་གཞན་སྣ་ཚོགས་ད་190དེར་གཡུགས་ཡོད་དེ་རེད། གང་ལྟར་པའི་གསལ་བསྒྲགས་བྱས་འདུག་ཨ་ནི་དེ་འདྲའི་གསལ་བསྒྲགས་བྱས་ཙམ་མམ་དེ་འདྲའི་གང་ལྟར་པའི་མེ་ཤུགས་འཕུར་མདའ་དང་དེ་འདྲའི་གི་མཚོན་ཆ་མང་པོ་གཡུགས་པའི་བྱེད་སྟངས་ཁོ་རང་ག་ལ་ད་ཅིག་དྲག་སྤྱོད་ཚོགས་པ་གི་བྱེད་སྟངས་འདྲ་བོ་རེད་ལབ་དེ་འདྲའི་གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་ར་བ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་གི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་ནང་ལྟར་གི་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་དེར་ད་ཅིག་ས་ཁུལ་ཚོ་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་རུ་བཏང་གི་འདུག་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡ་དེར་ད་ཅིག་སྣུམ་ཁང་དང་ཡང་མ་ག་ལ་ད་ཅིག་སྣུམ་བཟོ་ས་སོགས་ལ་ཕེབས་ཏེ་ཞེ་པོ་གཏོར་སྐྱོན་བཏང་གི་འདུག་དཔེར་ན་ད་ལྟ་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་ཡུཀ་རེན་དེར་ད་ཅིག་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་ཅིག་ག་རེ་བྱས་འདུག་ལབ་ན། ད་འདི་ཕལ་ཆེར་ད་ཁ་སང་ཚེས་15 16དེ་འདྲ་ནང་ལ་ཡིན་ས། ད་འདི་སྐབས་སུ་གང་ལྟར་ ད་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡ་དེར་ད་ཅིག་སྣུམ་བཟོ་ས་གི་བཟོ་གྲྭ་ག་རེ་ཟེར་དེ་བཟོ་གྲྭ་དེ་མིང་ལ་ད་འདི་རེད་ཤག་ད་བཟོ་གྲྭ་དེ་མིང་དུ་ཡིན་ན་ད་གང་ལྟར་ད་ལྟ་ར་ཤི་ཡའི་ས་ཁུལ་ས་ན་ཏོབ་ལབ་མཁན་དེ་གང་ལྟར་ས་ཁུལ་ཟེར་ན་རེད་སྐྱོ་གི་དེ་འདྲ་ཅིག་ཡང་སྣུམ་བཟོ་ས་བཟོ་གྲྭ་ཅིག་ལ་གཏོར་སྐྱོན་བཏང་གནས་ཚུལ་གསལ་བསྒྲགས་བྱས་འདུག་ཨ་ནི་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་བའི་དུ་བ་རོ་དང་མེ་ཤོར་བར་དེ་དེ་འདྲའི་གང་ལྟར་བརྙན་ཐུང་དང་པར་དང་ཐོན་གྱི་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ག་ལ་གང་འཚམ་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་སྣུམ་ཁང་དང་སྣུམ་བཟོ་གྲྭ་ལ་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་དཀའ་ངལ་སྤྲད་ཀྱི་ཡོད་དམ་མེད། དཔེར་ན་ད་ལྟ་ཁ་སང་ཚེས་16་ཉིན་ཚོ་ལ་ཨ་ནི་འཛམ་གླིང་རྒྱལ་སྤྱི་དེར་ཏིག་ད་གསར་ཁང་སྐད་གྲགས་ཆེ་བ་ཏིག་གསར་ཁང་གལ་ཆེ་བོ་རེ་ཊུ་ལབ་མཁན་ད་ཅིག་གསར་ཁང་དེ་གནས་ཚུལ་ཞིག་ག་རེ་ཐོན་ཤག་ལབ་ན། ད་འདི་གང་ལྟར་ཕལ་ཆེར་དེང་སང་ཉེ་ཆར་རང་ཡིན་ས་ད་ལྟ་འདི་ར་ཤི་ཡ་དེར་ད་ཅིག་སྣུམ་དབོར་མཁན་བཟོ་གྲྭ་དེར་ཡར་རོ། ད་གང་ལྟར་སྣུམ་དབོར་མཁན་གྱི་ད་ང་ཚོ་ལམ་ཁ་ཡིན་ན་དེ་འདྲའི་གང་ལྟར་ད་ང་ཚོ་ཨིན་ཇི་སྐད་ཆ་པའིབ་ལབ་དགོས་རེད་བ། འོ་དེ་འདྲའི་གང་ལྟར་བཟོ་མཁན་གྱི་བཟོ་གྲྭ་དེར་ཡར་རོ་བ། འོ་ད་དེ་འདྲའི་གང་ལྟར་བཟོ་མཁན་གྱི་བཟོ་གྲྭ་དེ་ཚོ་ག་ལ་གང་ལྟར་བས་ད་ཅིག་གང་ལྟར་བདག་པོ་རྒྱག་མཁན་གང་ལྟར་ཀམ་པ་ནི་ཚོ་ངོས་ནས་ར་ཤི་ཡ་དེར་སྣུམ་བཟོ་མཁན་དང་སྣུམ་ཁང་ཚོ་ལ་ཕར་ད་བཟོ་གྲྭ་ག་རེ་བཏང་འདུག་ལ། ད་འདི་གང་ད་ལྟ་ཟེར་ལ་ཁོ་ཚོའི་ངོས་ནས་ད་ཅིག་ཉི་མ་ཉི་མ་ལ་སྣུམ་བཏོན་དེ་ཉུང་རུ་བཏང་དགོས་འདུག་ལ། གལ་ཏེ་དེ་ཉུང་རུ་མ་བཏང་ཡིན་ན་མང་པོ་ཞེ་པོ་བཏང་ཡིན་ན་ད་འདི་སྣུམ་སུ་དབོར་ཐུབ་ས་མ་རེད་ས། དེ་ག་རེ་ཟེར་ན་ཡུཀ་རེན་ངོས་ནས་ར་ཤི་ཡའི་སྣུམ་བཟོ་ས་གི་བཟོ་གྲྭ་དང་སྣུམ་ཁང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་སྣུམ་དབོར་ས་གི་ལམ་ཁ་དེ་གཏོར་གྱི་ཡོད་རེད། དཔེར་ན་ཁ་སང་དུ་དེ་རེད་ད་ཅིག་ད་ཡུར་བུ་ལབ་དགོས་རེད་བ། དེ་ར་གཏོར་སྐྱོན་དང་གནས་ཚུལ་ཐོན་སོང་། འོ་དེ་ར་སོང་ཙང་ནི་དེ་འདྲས་ཀྱི་གང་ལྟར་བས་ད་དེར་བཏང་བའི་གནས་ཚུལ་ཐོན་གྱི་འདུག་ཨ་ནི་ད་དེ་གི་གནས་ཚུལ་དང་དེ་ད་ག་ཟེར་ང་ཚོ་ད་ར་ཤི་ཡ་ཡུཀ་རེན་ལ་ཕྱོགས་པའི་གསར་ཁང་དེར་གལ་མ་ཡིན་པ་རེ་ཊུ་ལབ་ན་ཡང་དེ་ག་ལ་གང་འཚམ་ཁོ་ཚད་བཞག་སའི་གསར་ཁང་བྱས་རེད་བ། ད་དེ་འདྲའི་ནང་ལ་གནས་ཚུལ་ཐོན་འདུག་བ། རེད་བ། དེ་ཚོ་ལ་ལྟ་བའི་སྐབས་སུ་གང་ད་ལྟ་ཚེ་ལ་ར་ཤི་ཡ་ལ་གང་ལྟར་བས་དཀའ་ངལ་ག་ལ་གང་འཚམ་འཕྲད་ཀྱི་ཡོད་དེ་རེད། ད་གནས་སྟངས་འདྲ་བོ་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ཁ་སང་གསར་ཁང་རེ་ཊུ་ནང་ལ་ཐོན་གྱི་གནས་ཚུལ་ཡང་དེ་འདྲ་ར་ཤི་ཡ་ནས་ཁ་ཟེར་ཅིག་དེ་ད་སྣུམ་དབོར་མཁན་གྱི་ཡང་ཀམ་པ་ནི་དེ་ཁས་ལེན་བྱས་མི་འདུག་བ། ཁོང་ཚོ་ག་ལ་ཟེར་ན་ད་དེ་ཡི་བས་དེ་གནས་ཚུལ་ཚོ་ད་ག་ཟེར་བས་དེ་རྫུན་མ་ཟེར་རྒྱུ་ཡིན་པ། དེ་གི་གནས་ཚུལ་ཚོ་ཁ་ལོ་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་ཁ་ལོ་ད་ཅིག་དྲ་རྒྱ་གི་དམག་རྒྱག་རྒྱུ་རེད་ཟེར། ད་ང་ཚོ་གནས་ཚུལ་རྫུན་མ་གི་དམག་ཡང་མ་ག་ཆ་འཕྲིན་གི་དམག་རོ། ད་དེ་འདྲ་འགྲོ་གང་ལྟར་རྒྱག་ཡས་ཆེད་དུ་ད་ཅིག་གནས་ཚུལ་རྫུན་མ་བཟོ་རྒྱུ་འགྲོ་རེད་ལན་དེ་འདྲ་གང་ལྟར་བས་གསལ་བཤད་འདྲ་བོ་ཅིག་བྱས། དེ་ཤ་དེ་ཡིན་མ་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་དེ་འདྲ་ཁ་སང་ཚེས་16་ཉིན་ཚོ་ལ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་འདུག་ལབ་ན། ད་འདི་དེ་ག་ཟེར་དེ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲ་ད་ཅིག་གཞུང་ངོས་ནས་ཨ་ནི་ཡང་ཕའི་ཁ་ལོ་ད་ཅིག་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཡོད་ན། ད་འདི་དེ་འདྲ་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ད་མཚོན་ཆ་ཞིག་བཙོང་བ་ཡང་གང་མཚོན་ཆ་ཞིག་བཏང་ཡིན་པའི་དེ་རེད། གང་ལྟར་ཕའི་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་འདི་གི་མཚོན་ཆ་བཙོང་བའི་ནང་ད་ད་ལན་ཕལ་ཆེར་ཨ་རི་གི་ཌོ་ལར་ས་ཡ་500་དེར་ཕལ་ཆེར་ཐེངས་མ་གཉིས་དེར་བཏང་ཡིན་པའི་དེ་རེད། གང་ལྟར་ཕའི་ད་ཐག་གཅོད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་ཐག་གཅོད་རྡོག་རྡོག་དང་པོ་དེ་ལ་ཨ་ནི་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ཡོད་རེད། པེན་ཊ་གོན་ནས་ཐག་བཅད་ནས་དེའི་རྗེས་ལ་གང་ལྟར་སྲིད་འཛིན་མཚན་རྟགས་རྒྱག་ཡ་ཅིག་གང་ལྟར་ཅིག་བྱེད་རུ། ད་དེ་འདྲའི་གང་ལྟར་ད་ཅིག་གང་ལྟར་སྲིད་འཛིན་གྱི་དབང་ཆ་ཐོག་ནས་ཨ་ནི་ཡང་མཚོན་ཆ་དེར་བཙོང་བའི་གང་ལྟར་ཐག་གཅོད་ཅིག་གང་ལྟར་ཅིག་བྱས་བྱས། ད་ཡིན་ན་ད་ལྟ་ཟེར་ལ་ཡང་ཨ་རིའི་མཚོན་ཆ་བཏང་ཡ་སོ་སྔོན་མ་བའི་ཌེན་སྐབས་བཏང་སྟངས་དང་ཏིག་ལོགས་ཀ་ཆགས་རུ་བ། ད་ལྟ་ཟེར་ལ་བཏང་སྟངས་དེ་ག་རེ་ཟེར་ན་ད་དེ་ཁོ་ཚོང་ཅིག་བརྒྱུད་ནས་བཏང་གི་རེད། ད་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་དང་ཡུ་རོབ་ལ་བཙོང་། ཨ་ནི་ཁོང་ཚོ་ངོས་ནས་ཕར་ཡུཀ་རེན་ལ་བཏང་གི་རེད། འོ་ད་དེ་འདྲའི་གང་ལྟར་ཁོ་ལ་ད་ཅིག་འགྲོ་སྟངས་ཤིག་ཐོག་ནས་ཡང་སྒོ་ནས་ཁ་ལོ་ད་ཅིག་མཚོན་ཆ་ཞིག་བཙོང་བའི་གང་ལྟར་ཐག་གཅོད་ཅིག་བྱས། དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་16་ཉིན་ཚོ་ལ་ད་པོ་ལན་གྱི་སྲིད་འཛིན་ཌོ་ནལ་ཊམ་ལབ་མཁན་དེ་ག་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཟེར་ན། ད་དེ་ད་པོ་ལན་གྱི་ངོས་ནས་དེ་རེད། ད་ཅིག་ཁ་ལོ་ད་ཅིག་ད་པོ་ལན་གྱི་མཐུན་ཕྱོགས་རྒྱལ་ཁབ་ཀྱི་ཟས་རྒྱུ་དེ་རེད། ད་ཅིག་ཆུ་མཛོད་དམག་གྲུ་གསུམ་ཙམ་ཉོ་བའི་འཆར་གཞི་འདུག་བ། འོ་ད་དེའི་གང་ལྟར་ཆུ་མཛོད་དམག་གྲུ་དེ་ཚོ་ཉོ་བའི་ཚོ་ད་ལྟའི་ཆར་ག་ལ་གང་འཚམ་བས་ད་ཅིག་ཐག་གཅོད་བྱས་ཚར་ཡོད་ས་ཡང་མ་ག་དེ་ཚོ་ག་ལ་ཐག་གཅོད་བྱེད་ཡང་ད་ལྟའི་ཆར་ལ་ཞེ་པོ་ཅིག་ཁ་ལོ་ད་ཅིག་དོ་སྣང་དང་ཤུགས་རྒྱག་གི་ཡོད་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བྱས་དམིགས་སུ་བཀར་ཅིག་ད་ད་ལྟ་ཚེ་ལ་ཨ་ནི་པོ་ལན་ངོས་ནས་དེ་འདྲ་ཡང་ཉོ་གི་གནད་འགག་དེ་ག་ཟེར་ན། ད་དེ་ད་ལྟ་ད་གང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་བས་དཀའ་ངལ་མང་ཤོས་ཤིག་པོ་ལན་འཕྲད་བསྡད་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་དཀའ་ངལ་དེ་མུ་མཐུད་མ་འཕྲད་ཆེད་དུ་ཡང་པོ་ལན་ངོས་ནས་ད་ཅིག་དམག་དང་ཁ་ལོ་ད་ཅིག་དྲག་པོའི་དོན་དེ་འདྲའི་གང་ལྟར་བས་གྲ་སྒྲིག་བྱེད་ཀྱི་ཡོད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ཚེས་16་ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་ཟུར་པ་ཌེ་མི་ཊི་རི་མེ་ཐུ་ངོས་ནས་ཨ་ནི་ད་ཅིག་བསམ་ཚུལ་ཡང་མ་གང་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཡོད་ལབ་ན། ད་འདི་ད་ལྟ་ཡོང་བཞིན་པའི་དེ་ད་ཅིག་2026་དེར་ད་ཅིག་ར་ཤི་ཡའི་ཁ་ལོ་ད་ཅིག་བདེ་འཇགས་གང་ལྟར་བས་པེ་ཤག་བྱེད་རོགས། ད་ང་ཚོ་ཁ་ལོ་སྤྱི་ཚོགས་བདེ་འཇགས་དང་ཨ་ནི་རྒྱལ་ཁབ་བདེ་སྲུང་གང་ལྟར་བས་པེ་ཤག་ཞིག་བཏང་གི་རེད་བ། ད་ང་ཚོ་མཚོན་ཆ་དང་དམག་དང་གང་ལྟར་དམག་མི་གང་ཚོད་བཏང་གི་རེད་བ། ད་དེ་གི་ད་2026་གི་ཁ་ལོ་ད་ཅིག་པེ་ཤག་དང་ཡང་དེ་གང་ཚོ་ད་ཅིག་ཁ་ལོ་ད་ཅིག་ ཅིག་བཏང་ཡ་ཡོད། ད་དེ་ལ་གང་ལྟར་ད་ཁོང་ཚོ་ད་ལན་མིང་གསར་བ་དང་མིང་གསར་བ་དེ་ག་རེ་ཟེར་ན་ད་དེ་ War Time Budget ལབ་ཡོད་ལ། ད་ War Time ད་ང་ཚོ་རྩིས་ཁྲ་ལབ་དགོས་རེད། ད་གང་ལྟར་རྩིས་ཁྲ་དེ་ War Time ལབ་ན་དམག་རྒྱག་པའི་དེ་འདྲ་གི་ད་ཅིག་བེ་ཤ་རྩི་གི་ཡིན་ལབ་དགོས་རེད། ད་དེ་རྡོག་རྡོག་ག་འདྲ་བོ་ཆགས་ཡོད་ཟེར་ན་ད་དེ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རི་གི་པེན་ཊ་གོན་བདེ་སྲུང་བཀའ་བློན་དེ་ལ་ད་བདེ་སྲུང་ལས་ཁང་དེ་ད་ལྟ་དེ་བདེ་སྲུང་ལས་ཁུངས་གང་མ་རེད། ད་དམག་གི་ལས་ཁུངས་མིང་བཏགས་རེད། ཝར་ག་ལོ་ད་ཅིག་ང་ཚོ་ཨོ་ཕི་སི་ལྟ་ས་རེད་བ། དཔེར་ན་ཨ་རི་གི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཐ་ལ་དེ་རེད་བ། ད་ War Minister of War ལབ་ཀྱི་རེད་བ། འོ་དེ་འདྲའི་ག་ད་མིང་གསར་བ་ཞིག་ཁ་སང་དུ་ཨ་རི་སྲིད་ད་གསར་བ་ད་གང་མ་རེད། ཡིན་ག་ད་སྔོན་མ་དེ་མིང་དེ་ཡ་ད་དེ་མིང་དེ་འགོ་ནས་ཡང་བསྐྱར་གསོ་བྱས་རེད། འོ་དེ་ནང་ད་ཡང་ར་ཤི་ཡའི་ག་ལོ་ད་ཅིག་སྲིད་འཛིན་ཟུར་པ་ངོས་ནས་ད་གང་ལྟར་ར་ཤི་ཡའི་2026་གི་ད་ཅིག་འགྲོ་སོང་འདི་སྒང་ལ་ཨ་ནི་དམག་གི་འགྲོ་སོང་ལ་དེ་འདྲ་གི་མིང་དེར་བཏགས་ཡ་ཡིན་པའི་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། ད་དེ་ཞིག་ལ་རྡོག་རྡོག་གང་ལྟར་ཨ་རི་ལ་ཕར་བརྡ་ཅིག་བཏང་གི་ཡོད་རེད་བ། རོ། ད་དཔེར་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དམག་གི་ལས་ཁུངས་དང་ཨ་ནི་དམག་གི་བཀའ་བློན་ལ་མིང་བཏགས་ཡ་ཤུགས་ལ་རྡོག་རྡོག་གང་ལྟར་ད་ཨ་རི་དམག་སྒང་ལ་ཞེ་པོ་གྲ་སྒྲིག་བྱེད་ལོ། ད་གང་ལྟར་ག་བ་ཡིན་ན་གང་ལྟར་རྒྱབ་ཆོག་ཆོག་གྲ་སྒྲིག་བྱེད། འོ་ད་དེ་ནང་ད་གི་ཁོ་ཡི་ངོས་ནས་དམག་གི་འགྲོ་སོང་ལས་སྐབས་སུ་ད་གང་ལྟར་དམག་ཁོ་རང་སྒང་ལ་གྲ་སྒྲིག་བྱེད་ལ་རེད་བ། དཔེར་ན་ཁོ་ཡི་ལབ་ཡ་བྱས་ན་ད་ཅིག་དམག་མི་དང་ཨ་ནི་དམག་མི་ཙམ་མ་ཡིན་པ་ད་གང་ལྟར་དམག་དང་འབྲེལ་བ་ཡོད་རྒྱུ་གང་ལྟར་ལས་ཀ་ཚོ་ལ་ད་པེ་ཤག་ཚོ་ཞེ་པོ་ཞིག་བཏང་ཡ་དང་དེ་སྐད་ཆ་བཤད་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཨ་རི་དང་ར་ཤི་ཡ་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་བདེ་འཇགས་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་སྒང་ལ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་དེ་རིང་ད་ལྟ་ཚེས་17་དེ་ད་ལྟ་རྒྱ་གར་སྲིད་བློན་མོ་དི་གི་དེ་ད་ཅིག་ད་འཁྲུངས་སྐར་འདྲ་བོ་ཅིག་གང་ལྟར་བྱ་དུ་ར་སོང་ཙང་ད་ལྟ་ཁ་སང་ཕལ་ཆེར་ཚེས་16་ཡིན། དེ་རིང་ད་ཚེས་17་སོང་ཙང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་གར་སྲིད་བློན་མོ་དི་ལ་གང་ལྟར་ད་ཅིག་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་གང་ལྟར་བས། འཚམས་འདྲི་བྱས། འཚམས་འདྲི་བྱས་ཙམ་མ་ཡིན་པར་ཕར་མོ་དི་ལ་ད་ཅིག་ག་ལ་ཏེ་རར་སོགས་ཀྱི་གར་བཏང་ས་ད་འདི་གང་ལྟར་མོ་དི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ལ་གང་ལྟར་ད་ཅིག་ཨ་རི་ལ་རོགས་པ་བྱས་ཡོད་ཡང་འདི་ག་ལ་གང་ལྟར་མོ་དི་ངོས་ནས་ད་ཅིག་ཐབས་ཤེས་སོགས་བྱས་ཡོད། དེ་འདྲའི་གང་ལྟར་གནས་སྟངས་ཅིག་ཐོག་ནས་ཨ་ནི་མོ་དི་ལ་གང་ལྟར་ཏེ་ར་འདྲ་བོ་ཞིག་གང་ལྟར་ཅིག་བཏང་ཞིག་ད་གང་ལྟར་དེ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ཡང་ཨ་རི་དང་ཨ་ནི་རྒྱ་གར་གཉིས་བར་གྱི་འབྲེལ་བ་དེ་ཡང་འགོ་ནས་བསྐྱར་གསོ་བྱེད་ཐབས་ཤེས་བྱེད་ཀྱི་འདུག་ད་སྤྱིར་བཏང་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྒྱ་གར་ལ་དཔེ་ད་ཀྱག་ཀྱག་བཟོ་འདྲ་བྱས་རྗེས་ཚོང་དང་དཔལ་འབྱོར་དང་ཁྲལ་མང་པོ་སྐྱོར་བར་བརྟེན་བྱས་ཏིག་ཙམ་གང་ལྟར་ཁོ་གཉིས་བར་འཁྲུག་སོང་བ། དེ་ན་ད་ལྟ་འཁྲུག་ན་གང་ལྟར་ད་ལྟ་ཚེ་ལ་ཡང་དེ་ཡང་འགོ་ནས་བསྐྱར་གསོ་བྱེད་ཀྱི་འདུག་བ། གང་ལྟར་ཌོ་ནལ་ཊམ་ངོས་ནས་ཚུར་མོ་དི་ལ་ཉེ་བོ་བྱས་ཙམ་མ་ནི་མོ་དི་ངོས་ནས་ཕར་ད་ཅིག་ཁོ་འབྲེལ་བ་དེ་མུ་མཐུད་བཞག་ག་ཡ་མ་དེ་ག་ལ་གང་ལྟར་ཅིག་ཤུགས་ཞེ་པོ་རྒྱག་གི་འདུག་བ། དེ་ན་མདང་དགོང་ཐོག་ལ་གནས་ཚུལ་ག་རེ་ཐོན་འདུག་ལབ་ན་ད་ལྟ་ཨ་རི་དེ་རེད་ད་ཅིག་ཚོང་གི་སྒང་ལ་ད་ཅིག་ལྟ་ཉན་ཡང་གང་ལྟར་ཚོང་དང་འབྲེལ་བ་ཡོད་རྒྱུ་དེ་རེད་ད་ཅིག་མཐོ་རིམ་དཔོན་རིགས་ག་ལ་གང་འཚམ་ཚུར་རྒྱ་གར་ལ་སླེབས་འདུག་ད་འདི་ཁར་སང་རྒྱ་གར་དང་ཨ་རི་གཉིས་བར་གྱི་ཚོང་གི་དཀའ་ངལ་དེ་སེལ་ཡང་གང་ལྟར་ད་འདི་དཀའ་ངལ་དེ་ཚོ་སྒང་ལ་ཅིག་གྲོས་བསྡུར་བྱས་སུ་སླེབས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཚེ་ལན་རྒྱ་གར་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་ཡང་འགོ་ནས་གང་ལྟར་བསྐྱར་གསོ་བྱེད་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཅེ། ད་དེ་ཡང་ཅི་ལྟར་ད་ལྟ་ཚེ་ལ་རྒྱ་གར་དང་ཨ་རི་མཉམ་འགྲོ་ཐུབ་ན་གཉིས་ཀ་ལ་ཕན་ཐོགས་རེད། གཉིས་ཀ་ལ་ཁོ་དེ་གི་ག་ལ་ད་ཅིག་ཕན་ཐོགས་ཀྱི་རེད། ད་ཅིག་བཏང་ཁོ་དཀའ་ངལ་ཆུང་ཆུང་འདྲ་བོ་དང་ཁོ་ད་ཅིག་ཕར་ཚུར་ད་མཚམས་མཚམས་ད་ག་རེ་ནས་ཡོང་སྲིད་རེད། ཡང་དེ་འདྲ་གི་ད་དཀའ་ངལ་ཆུང་ཆུང་འདྲ་བོ་ཞིག་ལ་བརྟེན་བྱས་ད་ཞེ་པོ་ཞིག་ལོགས་ཀ་བྱས་ན་ད་ཕྱོགས་གཉིས་ཆ་ལ་ཕལ་ཆེར་གྱོང་མེད་དུ་ཁེ་བཟང་དེ་རེད་ཁེ་ཡོད་ཀྱི་མ་རེད་བསམ་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ཁ་ཚ་ཕལ་ཆེར་ད་ཁ་སང་འདི་འདྲ་ཕལ་ཆེར་གཟའ་ད་ལྟ་པ་སངས་ནས་འགོ་བཙུགས་བྱས་ད་ལྟ་ར་ཤི་ཡ་དང་བེ་ལ་རུ་གཉིས་བར་ལ་དེ་རེད་ད་ཅིག་དམག་སྦྱོང་བྱས་པ། ད་དེ་དམག་སྦྱོང་བྱས་ཙང་ན་ད་ལན་དེ་འདྲ་ཁོ་ཚོ་ངོས་ནས་ཁ་ལོ་ད་ཅིག་བས་དེ་ར་ཤི་ཡ་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་དེ་ཚོ་གང་ལྟར་ཅིག་ཚོད་ལྟ་དེ་ར་བྱས་ཡོད་པའི་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་དེ་འདྲ་བེ་ལ་རུ་སྲིད་འཛིན་ལུ་ཀ་ཤེན་ཀ་ངོས་ནས་གང་ལྟར་ཅིག་བྱས་ཨ་ནི་དེ་ཙམ་མ་ཡིན་པ་ད་ད་ཕལ་ཆེར་ཁ་སང་ཚེས་16་ཉིན་ཚོ་ད་ཁོ་གཉིས་ཀྱིས་དམག་སྦྱོང་བྱས་ཉི་མ་མཐའ་མ་འདྲ་བོ་ཞིག་གང་ལྟར་ཅིག་ཡིན་ས། ད་དེ་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་གང་ལྟར་ཕེབས་ན་ད་ཅིག་ལྟ་ཞིབ་བྱས་སླེབས་སོང་། ཡང་གང་ལྟར་ཕེབས་ན་གང་ལྟར་ད་ཅིག་གང་ཅིག་ལྟ་ག་སླེབས་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་ཐོན་གྱི། དེ་ཕྱི་ད་དེ་ཡང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་འདི་ཁ་སང་དུ་ནས་འགོ་ཚུགས་བྱས་བེ་ལ་རུ་དང་ར་ཤི་ཡ་གཉིས་བར་ལ་དམག་སྦྱོང་བྱས། ད་དེ་གི་དམག་སྦྱོང་བྱས་སོགས་ལ་ཨ་ནི་བེ་ལ་རུ་དང་ད་ར་ཤི་ཡའི་ངོས་ནས་ཕལ་ཆེར་རྒྱལ་ཁབ་ཕལ་ཆེར་20་ཙམ་གྱི་ད་ཅིག་སྐུ་ཚབ་སྐད་བཏང་འདུག་ག་རེ་སྐད་བཏང་ཟེར་ན་ད་དེ་དམག་སྦྱོང་བྱས་སོགས་ལ་ལྟ་ཞིབ་ཡམ་དེ་ཚོ་གང་ལྟར་ཉམས་ཞིབ་སོགས་བྱས་འདུག་སྐུ་ཚབ་20་ཙམ་སྐད་བཏང་འདུག་ཨ་ནི་དེའི་ནང་ལ་སྐུ་ཚབ་གཅིག་ཨ་རིའི་སྐུ་ཚབ་སྐད་བཏང་འདུག་ཨ་རིའི་སྐུ་ཚབ་སྐད་བཏང་བ་ན་ད་ད་ལས་གང་ལྟར་དེའི་སྐབས་ལ་ད་ཅིག་མགྲོན་ཤོག་དེ་གང་ལྟར་ཨ་རིས་ཁས་ལེན་བྱས་པའི་ཐོག་ནས་ཨ་ནི་ཨ་རིའི་དམག་དཔོན་དེ་ར་གང་ལྟར་བས་ད་ཅིག་དམག་སྦྱོང་སོགས་ལ་ལྟ་ག་འགྲོ་ཡོད་པའི་དེ་ར་གནས་ཚུལ་འདྲ་བོ་ཅིག་ཐོན་གྱི་འདུག་དེ་ཚོ་ལ་ལྟ་ཡི་སྐབས་གང་ད་ལྟ་ཚེ་ལ་ཡང་ཨ་རིའི་གཞུང་ངོས་ནས་ད་ཅིག་བེ་ལ་རུ་མཉམ་དུ་འབྲེལ་བ་བཞག་གི་ཡོད་དེ་ར་གནས་སྟངས་རེད་དོ། དེ་ག་རེ་ཟེར་ན་ད་ཨ་རིའི་དམག་དཔོན་ཚོ་དེ་དམག་སྦྱོང་བྱས་ལྟ་ག་འགྲོ་ཡ་ཙམ་མ་ཡིན་པ་ད་ད་ཁ་སང་དུ་བེ་ལ་རུ་ནང་ལ་ཨ་ནི་ཨ་རིའི་གཞུང་ཚབ་དང་འགོ་ནས་སྒོ་ཕྱེ་མི་དེ་ར་གནས་ཚུལ་དེ་ཐོན་སོང་། འོ་དེ་ཚོ་ལ་ལྟ་ཡི་སྐབས་ད་ལྟ་ཚེ་ལ་ད་ཅིག་འབྲེལ་བ་ཞིག་བཞག་གི་ཡོད་དེ་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་ ད་འདི་ཕལ་ཆེར་ད་ཁ་སང་ཚེས་16་ཉིན་ཚོ་ལ་ད་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་བློན་ཆེན་ད་ལྟ་གཞན་པ་དེ་ངོས་ནས་ཨ་ནི་གསལ་བསྒྲགས་བསམ་ཚུལ་ཚོ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་འདི་གང་ལྟར་ད་ལྟ་2026་15་དེ་མ་སོང་སྔོན་ལ་ད་ལྟ་ར་ཤི་ཡའི་སྐུ་ཚབ་དང་ཨ་ནི་ཨ་རིའི་སྐུ་ཚབ་ཅིག་ཡང་འགོ་ནས་ཐུག་ཐུབ་པའི་རེ་བ་རྒྱག་གི་ཡོད། ད་དེ་ཐུག་ཐུབ་པའི་རྡོག་རྡོག་གང་ལྟར་ཨ་རི་དང་ཨ་ནི་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་འགོ་ནས་གང་ལྟར་ཅིག་བསྐྱར་གསོ་བྱེད་ཆེད་དུ་ཨ་ནི་ཡང་ཁོ་གཉིས་ཅིག་ཐུག་ཐུབ་པའི་དེ་འདྲ་ཅིག་རེ་བ་སོགས་རྒྱག་གི་ཡོད། ཡང་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་བཞིན་ད་དེ་ཡང་མཐའ་མ་ཚོ་གནས་ཚུལ་གཅིག་ལྷག་ཅིག་ད་འདི་ག་རེ་ཟེར་ན་འདི་ག་ཟེར་ཏེ། ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་གནས་ཚུལ་དབྱེ་ཞིབ་པ་ཡང་དེར་ང་ཚོ་ད་ཅིག་སྲིད་བྱུས་ཉམས་ཞིབ་ཁང་དེར་ཡར་བ། ཨ་ནི་དམིགས་བསལ་ད་དེ་གི་སྲིད་བྱུས་ཉམས་ཞིབ་ཁང་དེ་ལ་ཕར་འགྲོ་སོང་བཏང་མཁན་དེ་ཕལ་ཆེར་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་མཐོ་སློབ་ད་ལྟ་ཡེལ་ཡུ་ནི་ཝར་སི་ཊི་ལབ་མཁན་ཅིག་བ། འོ་ད་དེ་གང་ལྟར་འགྲོ་སོང་བཏང་མཁན་ཚོ་ད་དེ་གང་ལྟར་ད་སྲིད་བྱུས་ཉམས་ཞིབ་ཁང་ཡང་དེ་གང་ལྟར་ཅིག་ལྟ་ཞིབ་ཞིབ་འཇུག་བྱེད་མཁན་སོང་ནས་ད་ལྟ་ཁོང་ཚོས་ཅིག་ཞིབ་འཇུག་བྱས་པའི་ད་འབྲས་བུ་ཞིག་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་འདུག་ལབ་ན། ད་འདི་གང་ལྟར་ད་ལྟ་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་སྤུ་གུ་ག་ལ་གང་འཚམ་ཅིག་གང་ལྟར་ར་ཤི་ཡ་ནས་དབོར་འདུག་བ། འོ་ད་དེ་དབོར་རྒྱུ་ནང་ནས་སྤུ་གུ་ག་ལ་གང་འཚམ་ད་ལྟ་ཚུར་ལ་ད་ཅིག་ཁ་ལོ་ར་ཤི་ཡའི་དེ་མཚོན་ཆ་བཟོ་ས་གི་བཟོ་གྲྭ་ཚོ་ནང་ཁོ་ཚོ་ཅིག་བཏང་གི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་དམག་སྦྱོང་བྱེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཅིག་དམག་དང་འབྲེལ་བ་ཡོད་རྒྱུ་ན་ཞེ་བོ་ཅིག་གང་ལྟར་ཕར་ད་སྦྱོང་བརྡར་ཚོ་ལ་སྤྲད་ཀྱི་ཡོད། ཨ་ནི་དེ་འདྲའི་གང་ལྟར་ཕར་སྙན་ཐོ་བཏིང་ཡ་དེ་འདྲའི་གང་ལྟར་ཅིག་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་གང་ལྟར་ཁ་སང་ཚེས་15་16་ནས་འགོ་བཙུགས་བྱས་ད་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་གི་གྲོང་ཁྱེར་ནང་གང་ལྟར་བས་ད་ཅིག་བཙན་འཛུལ་བྱས་ཏེ་འགོ་བཙུགས་སོང་བ། ཨ་ནི་འདི་བཙན་འཛུལ་བྱས་ནས་བས་ཏེ་ད་བར་སྣང་ནས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་བས་ཏེ་གང་ལྟར་ས་ཁོ་རང་བརྒྱུད་ནས་གང་ལྟར་དམག་མི་བཏང་འགོ་བཙུགས་སོང་། འོ་ད་དེ་འགོ་བཙུགས་ནང་དེ་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་ཨ་ནི་གྷ་ཟ་གྲོང་ཁྱེར་ནང་ལ་ཡོད་རྒྱུ་དེར་ད་ཅིག་ཐོག་བརྩེགས་ཁང་བྱས་མ་གང་ལྟར་ཁང་པ་དེ་ཚོ་ཞེ་པོ་གཏོར་གྱི་ཡོད། དེ་རེད་གང་ལྟར་བས། གནས་ཚུལ་དེ་ཨ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ཨི་ཟི་རལ་དམག་མི་གིས་གང་ལྟར་བས་ཚོད་དཔག་བྱས་ལྟ་སྐབས་སུ་ད་གྷ་ཟ་གི་གྲོང་ཁྱེར་ནང་ད་རུང་ཡང་གང་ལྟར་ཧ་མ་སི་གང་ལྟར་ད་ཅིག་དམག་མི་ཕལ་ཆེར་སྟོང་ཕྲག་ཁ་ཤས་མ་གང་ལྟར་དམག་མི་3000་ད་རེ་ཡོད་དེ་གང་ལྟར་བས་གང་ལྟར་ཁོང་ཚོ་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བཞག་ད་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་ད་ཡོང་བཞིན་པའི་ཉི་མ་ཚོ་ནང་ལ་ད་གྷ་ཟ་གི་གྲོང་ཁྱེར་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་དང་ཨ་ནི་ཧ་མ་སི་དམག་མི་གཉིས་བར་ལ་ཡང་ག་ལ་གང་འཚམ་ཅིག་འཛིང་མོ་ཤུགས་ཆེ་བོ་ཞིག་ཡོང་བ་ཡིན། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ང་ཚོ་ག་ཟེར་དེ་ད་དེ་དཀའ་ངལ་དེ་ག་འདུག་ལབ་ན། ད་དེ་ད་ཧ་མ་ག་ཟེར་དེ་གྷ་ཟ་གི་གྲོང་ཁྱེར་ནང་ལ་ད་ཧ་མ་སི་དམག་མི་ཡོད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁོང་ཚོ་ངོས་ནས་ཟིན་བཞག་རྒྱུ་དེ་ད་ཅིག་ཨི་ཟི་རལ་གྱི་མི་མང་ཚོ་གང་ལྟར་ཕེབས་ཡིན་ན་ད་ཅིག་ཉར་བཞག་ཡོད། དེ་རེད་གང་ལྟར་བས་ཚོད་དཔག་ཡང་དེ་རེད་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཐོན་ཡོད། ཨ་ནི་གལ་སྲིད་ཁོ་ཚོ་ཉར་བསྡད་ན་ད་དེའི་ནང་ལ་ཨི་ཟི་རལ་གྱི་དམག་མི་ངོས་ནས་བཙན་འཛུལ་ཤུགས་ཆེ་བོ་ཞེ་པོ་བྱས་ན་ཨ་ནི་ཁོ་ཚོ་སྲོག་ལ་ཉེན་ཁ་ཡོད་རེད། འོ་དེར་སོང་ད་དེ་དེ་ཚོ་ཡང་གང་ལྟར་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་རེད་ཅིག་ད་ནི་གང་ལྟར་ག་རེ་ཡིན་ན་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ད་ཅིག་དེ་འདྲ་ཧ་མ་སི་ངོས་ནས་ཟིན་རྒྱུ་ཡོད་ད་ཅིག་གང་ལྟར་ཅིག་ཨི་ཟི་རལ་མི་མང་ཚོ་སྐྱབས་ཐུབ་ཀྱི་ཡིན་ན་མིན་ན་ཡང་ད་གང་ལྟར་ཧ་མ་སི་དེ་གང་ལྟར་ཏག་ཏག་བཟོ་ཡག་ཆེད་དུ་གང་ལྟར་ཁོང་ཚོ་གིས་བཙན་འཛུལ་དེ་རྩ་བ་ཉིད་མཚམས་བཞག་གི་རེད་མི་འདུག་ད་རྡོག་རྡོག་གང་ལྟར་གྷ་ཟ་གི་གྲོང་ཁྱེར་དེ་ད་གང་ལྟར་རྦད་དེ་ད་ཐ་ལ་རང་བཟོ་ཡ་རེད་ཤག་ད་གང་ལྟར་དབྱིན་ཇི་སྐད་ཆ་གོ་སི་ཊི་ཊའུན་ལབ་གང་ལྟར་མི་གནས་མ་ཐུབ་ཅིག་གང་ལྟར་ཨི་ཟི་རལ་གྱིས་བཟོ་ཡ་རེད་འདུག་ད་དེ་ག་ཟེར་ན་གང་ལྟར་ཨི་ཟི་རལ་གྱི་ལྟ་སྟངས་དེ་ག་རེ་ཟེར་ན་ད་ལྟ་གྷ་ཟ་གི་ནང་ལ་གྷ་ཟ་གྲོང་ཁྱེར་ནང་ལ་ཡོད་རྒྱུ་གི་ཐོག་བརྩེགས་ཁང་ཅིག་དང་དེའི་གང་ལྟར་ཁང་པ་ཚོ་མང་ཆེ་བ་ཅིག་ཧ་མ་སི་ངོས་ནས་བེད་སྤྱོད་བྱས་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་བེད་སྤྱོད་བྱེད་མ་ཐུབ་ཆེད་དུ་གང་ལྟར་ད་ཅིག་གཏོར་སྐྱོན་བཏང་གི་ཡོད་མ་གང་ལྟར་བས། བཙན་འཛུལ་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ནས་གང་ད་ལྟ་ཟེར་ལ་ཨི་ཟི་རལ་ངོས་ནས་དེ་རེད་ད་ཅིག་གྷ་ཟ་ནང་བཙན་འཛུལ་ཤུགས་ཆེ་བོ་བྱས་གཏོར་སྐྱོན་ཞེ་པོ་བཏང་ཡ་དེ་གིས་ཧ་མ་སི་རྦད་དེ་རྩ་མེད་བཟོ་ཐུབ་ཀྱི་མ་རེད་ལབ་ད། འགྲོ་ད་དེ་གནས་ཚུལ་དབྱེ་ཞིབ་པ་དང་གནས་ཚུལ་ཉམས་ཞིབ་པ་དེ་འདྲ་ལབ་ཀྱི་ཡོད། ད་དེ་ཁོ་དྲག་པོ་ཁོ་རང་ཐོག་ནས་དེ་མེད་པ་བཟོ་ཐུབ་ཀྱི་མ་རེད་ལབ། ད་གང་ལྟར་མཐའ་མ་དེ་ལ་དཀའ་ངལ་སེལ་ལ་ཆབ་སྲིད་ཁོ་རང་གི་ད་ཐོག་ནས་ལམ་པ་ཞིག་དགོས་ལབ། དེ་མ་གཏོགས་དྲག་པོའི་ཐོག་ནས་དེ་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་མ་རེད་ལབ། རོ་ད་དེ་དཔེར་ན་མེད་པ་བཟོ་ཐུབ་ཀྱི་མེད་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཁོ་ཚོས་ཡ་ལ། ད་ཡིན་ན་ནེ་ཐན་ཡ་ཧུ་ངོས་ནས་ག་རེ་བྱས་ཟེར་ན། ད་དེ་ནེ་ཐན་ཡ་ཧུ་ཁོ་རང་གི་དེ་རེད། ད་ཅིག་སྲིད་བློན་རྐུབ་བཀྱག་དེ་མུ་མཐུད་གནས་ཆེད་དུ་ཁོ་ཡི་བཙན་འཛུལ་དེ་མུ་མཐུད་བྱེད་ཀྱི་ཡ་ལ། དཔེར་ན་ཁ་སང་དུ་ད་ལྟ་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་གི་ཨི་ཟི་རལ་གྱི་མི་མང་མང་པོ་ངོས་དེ་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་གཞུང་ལ་ཞེ་པོ་ངོ་རྒོལ་རྒྱག་གི་འདུག་གང་ལྟར་ད་ནེ་ཐན་ཡ་ཧུ་ངོས་ནས་རྦད་དེ་ཁོ་རང་མི་སྒེར་གྱི་དབང་ཆ་ཅིག་ལ་བསམ་བློ་བཏང་བྱས་གང་ལྟར་ཧ་མ་སི་ངོས་ནས་ཟིན་རྒྱུ་གི་ད་ཅིག་མི་དེ་ཚོ་སླེབས་ཐབས་ཤེས་བྱེད་མི་འདུག་ལབ་རེད་བ། དཔེར་ན་ཐབས་ཤེས་བྱེད་ཀྱི་མེད་པ་དེ་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ད་ཅིག་ད་ཧ་མ་སི་ངོས་ནས་ཟིན་རྒྱུ་ཨི་ཟི་རལ་གྱི་མི་མང་ཚོ་ཅིག་སླེབས་ཡ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོ་བར་ལ་དཀའ་ངལ་སེལ་ཆེད་དུ་ཕེ་ཅིག་ཆ་རྐྱེན་རོ་གྲོས་འཆར་ཅིག་བཏོན་རེད་བ། ཨ་ནི་དེའི་གྲོས་འཆར་དེ་ལ་ཁ་སང་དུ་ད་ཅིག་ཁ་ཆེ་རྒྱལ་ཁབ་ཀ་ཏར་ནང་ལ་ཨ་ནི་ཧ་མ་སི་དེར་ད་ཅིག་མཐོ་རིམ་འགོ་ཁྲིད་ཚོ་ཅིག་འཛོམས་བྱས་དེའི་སྒང་ལ་ཕེ་གྲོས་བསྡུར་ཚོ་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཨི་ཟི་རལ་ངོས་ནས་ཁོང་ཚོ་ལ་གཏོར་སྐྱོན་བཏང་བྱས་ཕེ་དེ་ཏག་ཏག་ཟེར་རེད་བ། ད་དོ་དོ་གང་ལྟར་ཕེ་ ཅིག་དཀའ་ངལ་སེལ་གང་ལྟར་ད་གྲོས་བསྡུར་དང་དེ་འདྲའི་གང་ལྟར་བའི་ལམ་ཁ་ཡོང་དེ་ལམ་ཁ་དེ་ལམ་སང་མེད་པ་བཟོ་ཡ་ཐབས་ཤེས་བྱེད་འདུག་ལ། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་དེ་ནེ་ཐན་ཡ་ཧུ་ཁོ་རང་ཁོ་རང་གི་ད་དབང་ཆ་གི་འཐབ་རྩོད་འདྲ་བོ་རེད་ལབ་ཡིན་དེ་འདྲའི་གང་ལྟར་བའི་བསམ་ཚུལ་ཤིང་དེ་འདྲ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ན་ཡང་དེ་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ག་ཟེར་དེ་ད་སང་ཉིན་གནངས་སང་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་འདིར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཨང་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།